यहाँ से टनल से निकलेंगे तो यहाँ पे ये रेस्टोरेंट जो है, ཨ་ནི་ལོ་20་སྔོན་ལ་ག་མ་ཅིག་མ་ན་ལི། ད་འདི་ཏར་ན་མན་དིར། ད་ད་ལྟ་མཇལ་ཁ་སླེབས་བསྡད་ཡོད་དེ། ཨ་ནི་ད་ག་ནང་བཞིན་དེ་ཨིན་ཇི་ཐོག་ལ་དེ། Opened by His Holiness Dalai Lama on 7th January 1957 ལ་རེད་ཤག་ང་རང་ཚོ་བོད་ལུང་པ་མ་ཤོར་སྔོན་ལ་ཡ་གོང་ས་མཆོག་གིས་དེ་དབུ་འབྱེད་གནང་འདུག་བ་ལ། ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཨོཾ། ད་གོམ་པ་རྒྱག་ནས་ཡོང་ན་འདི་ནས་ཚུར། སྐས་འཛེག་འཛེགས་ནས་ཞེ་པོ་ཡོང་དགོས་འདུག་བ། འདི་ནས་ཚུར་སླེབས་འདུག་ཨོཾ་བཛྲ་གུ་རུ་པདྨ། འདི་རེད་ཟེར་བྱོན་བྱོན། ཀ་པཱ་ལ་ཏོ། ཨ་ལ་འདིར་ལགས་སོ། ཨ་ལ་ལ་ལགས་སོ། དུས་ཅི། ཨ་ལ་ལགས་སོ་ལགས་སོ། ཨ་ལས་ལྷ་མོ་དེ་གིས་ད་ལྟ་འདི་གུ་རུ་རིན་པོ་ཆེ་ལ་ཕུལ་ཡོད་དེ། ཨ་ཅེ་གུ་རུ་ཨ་ཅེ་ཅེ་ཅེ། གུ་རུ་ཀ་ཀ་པཱ་ལ་ཡེ་ཡེ། ཨ་ཅེ་ལགས་ལགས། ཨ་ཅེ་ཅེ། གུ་རུ་པདྨ་སམ་བྷ་ཝ། ཨ་ཅེ་ཅེ། འདི་ཅིག་ག་ངས་མགོ་གང་ཅིག་བཞག་ཏུ་ཁྱེར་ལ་ཁོ་ཅིག་ཨོཾ་བཛྲ་གུ་རུ་པདྨ། ཨ་ཅེ་इनको दर्शन दिया था। अच्छा, अच्छा। सोने की मीनाकारी और जयपुर की कारीगरी है। अच्छा, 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 जयपुर का कारीगर है। हाँ जी, हाँ जी। अच्छा, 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 हाँ जी, जी। ये राम परमहंस, और राम परमहंस शारदा माता। अच्छा जी। माँ काली के ये भी भक्त है दोनों। अच्छा जी, दोनों भक्त है। अच्छा, अभी ये जो है, ये तारा देवी बीच वाला जो है? हाँ, माँ का एक है, रूप इसके तीन है। अच्छा, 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 ठीक है जी। अच्छा, अच्छा, ठीक है जी। ठीक, इन्होंने, अच्छा, गुरु को ये जो है, ये कपाल जो है, ये उन्होंने जब आपके गुरु पैदा हुआ, तो हाँ जी। सबसे पहले इधर माँ का आशीर्वाद लेने आए। अच्छा, अच्छा, हाँ, अच्छा। तब उन्होंने चढ़ाया, तो अब हम सुबह स्नान करते हैं, तो इस कपाल में डालते हैं जल का। अच्छा, फिर इसका चरणामृत देते हैं सबको। अच्छा, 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 ठीक है जी। ད་འདི་མན་ཌི་གི་རྒྱལ་ས། ག་ནས་པར་ད་པ་ལ། དེ་བཞག་ཡིན་པར་ཀིང་ལ་རོ། བྱས་ཙང་ཨ་ནི་དེ་སྒོར་མོ་30 भाई साहब है पार्किंग का। और यहाँ रखा है, तब यहाँ से अब जाएंगे कुंवर रानी के लिए दर्शन के लिए। तो यहाँ से सीढ़ी चढ़ के जाना है। སྐས་འཛེག་འདི་ནས་ཨ་ནི་ཡར་འགྲོ་ཡ་རེད་ཤག་ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་བཛྲ་གུ་རུ་པདྨ་སིདྡྷི། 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 ཨོཾ་བཛྲ་གུ་རུ། ཨོཾ་བཛྲ་གུ་རུ་པདྨ་སིདྡྷི། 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 ཨོཾ་བཛྲ། ད་འདི་ནི་མ། ད་ལྟ་འདི་ཀུང་ཝར་ལབ་ན་ད་འདི་རེད་འདུག་བ་ལ། ཀུང་ཝར་ར་ནི་ལབ་ན་འདི། ཨ་ནི་དགོན་པའི་གི་དཀོན་གཉེར་འདི་ཨ་ནི་འདི་སྒང་ལ་བཞུགས་ཀྱི་ཡོད་ཙང་ཨ་ནི་དགོང་དག་སྒོ་བརྒྱབ་འདུག་བ་ལ། སྒོ་བརྒྱབ་དུས་ཨ་ནི་ད་ལྟ་འདི་ང་ཚོ་མཇལ་ཁ་ཞུ་ག་སླེབས་ཡིན། སྒོ་ཕྱེ་རོགས་བྱེད་ཞུས་ཡིན། ཨ་ནི་ཁོ་རང་ད་ལྟ་ཡོང་དགོས་ལབ་སོང་བ་ལ། སྔོན་མ་ཐེབས་རྩ་ཡིན་མ་ད་ལ་བཟོ་བཅོས་བཏང་དུས། 2002ལ། 2002ལ་བཟོ་བཅོས། ཨ་ལས་དེ་དོ། ཨ་ནི་འདི་ག་རེ་བྱ་ཨ་མ། སྔོན་མ་ད་ལྟ་ག་རེ་བྱ། ཨ་ནི་འདི་ག་ས། ད་ལྟ་ལྷ་ས་མན་དཱ་ར་བ་འདི་ནང་ལ་འདི། ད་འདི་ནང་ལ་ཡ་བཙོན་ལ་བཅུག་རོ་ཨ། བཙོན་ལ་བཅུག་ནས་རྗེས་ལ་ཨ་ནི་ཕུང་པོ་རྙེད་ཡོད་མ་རེད་བ། ཕུང་པོ་རྙེད་མི་འདུག་ཨ། དེ་ནས་རྒྱལ་པོ་རྩ་ལ་ཡ་དེ་ང་རང་ཚོ་གི། རྒྱལ་པོ་གི་འདི་ཡ་དངོས་ཁ་འགྲོ་དུས། རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མ་དངོས་སུ་ཕེབས་ནས་རེད་བ། ཕེབས་ནས་གི་དེ་ངེད་ཀྱི་ཨབ་ཏར་ཡིན། ཨ་ལས་འདི་ངེད་ཀྱི་སྤྲུལ་པ་ཡིན་ཟེར་བ། ལྷ་ས་མན་དཱ་ར་བ་དེ། ཨ་ལས་ཡ་ཡ། ཨ་མ་དེ་ཡང་ཧིན་དི་ཡག་པོ་རེད་ད། हिंदू और बुद्ध धर्मों की संयुक्त अवस्था। སྔོན་མ་སྔོན་མ་ང་རྗེས་ཐ་མ་གཅིག་ཨ་ནི་འདི་འདྲས་མི་འདུག་རེད་བ། ཡག་པོ་ཞེ་པོ་ཅིག་ད། ये མན་དཱ་ར་བ་ཡང་ན་ཅི། ये मंदार रवा और ये गुरु पद्मा। इनका इनकी मूर्ति बनी है। ལགས་སོ། མཇལ་ཁ་ཞུ་རོགས་གནང་། ལྷ་ས་མན་དཱ་ར་བ། སྐུ་འདི་གསར་པ་བཞེངས་འདུག་བ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར། ཨ་ནི་ད་མཇལ་ཁ་ཡག་པོ་ཞུས་ཡིན། འདི་རེད། ཕྱིས་སུ་འདི་བཟོ་བཅོས་ཡག་པོ་རྒྱག་འདུག་བ། སྔོན་མ་འདི་འདྲ་ཡོད་མ་རེད། གང་ཡིན་ཟེར་ན་སྔོན་མ་ང་ཁྲོམ་ནས་མར་པ་རང་སླེབས་ཡིན། ད་ད་ལྟ་འདི། ཟམ་པ་འདི་ནས་ཚུར་ཡོང་ནས་འདི་བར་དེ་མོ་ཊ་ཡོད་ན། སོ་སོ་མོ་ཊ་འདི་བར་དེ་པར་ཀིང་བཞག་འདི་ནས་ཡ། དེ་ནས་ཡ་འདིར་བཞག་སྐར་མ་2་ལམ་ཁ་རེད་ཤག་བྱས་ཙང་། ཨ་ནི་དེ་སྐས་འཛེག་འདི་འདྲ་ཞིག་འདུག་ཨ་ནི་འདི་ནས་ཉེ་པོ་རེད་ཤག་ཡ་ད་འདི་ནས་ཕར་གཞན་པ་དེ་ཕ་གི་ལྕགས་ཟམ་པ་ཞིག་འདུག་ཨ། འདི་ནས་ཕར་གཅིག་མཇལ་འབྱོར་ས་དེ་ནས་ཕར་གཅིག་མཇལ་ཁ་འགྲོ་གི་ཡོད། ད་འདི་དབྱིན་ཇི་སྐབས་ལ་ཡ། དབྱིན་ཇི་སྐབས་ཀྱི་ཟམ་པ་འདི། 1877་ལ་ཡ་ཨ་ནི་ཟམ་པ་འདི་བཟོས་འདུག་བ། ཨོ་ད་དེ་ཟམ་པ་རྙིང་པ་ཞེ་པོ་ཅིག་རེད་ཤག་ད་དེ། ཨ་མ་མ་མ་ཆུ་ཆེན་པོ་ཞེ་པོ་འདུག་ད་མན་ཌི་གི་ཆུ། ཟམ་པ་རྙིང་པ་འདི་རེད། ད་མན་ཌི་གི་ཟམ་པ་རྙིང་པ་དབྱིན་ཇི་སྐབས་རེད་དོ། དེ་ལ་བྲག་ཕུག་རྩ་ཆེན་པོ་ཅིག་དེ་ཡོད་རེད་ས་རེད། དེ་བྲག་ཕུག་དེ་འདུག་བ་དེ། ཨོ་དེ་བྲག་ཕུག་དེ་རྩ་ཆེན་པོ་དེ་དེ་མཇལ་ཁ་འགྲོ་ཡ་ཚུར་འགྲོ་བྱས་ནས་དེ་བ་ལ་མཇལ་ས་འདུག་ཨོ་དེ་ཞུ་ཡ་ཡིན། བྲག་ཕུག་དེ་མཇལ་ཁ་དེ་ནས་མ་ཞིག་འགྲོ་གི་ཡོད། ད་དེ་སི་ལམ་ཁ་གཟར་པོ་འགྲོ་ཞིག་འདུག་ཆར་པ་དང་དེ་འདྲའི་གི་ནི། ཡ་ད་དེ་སླེབས་སོང་བ། བྲག་ཕུག་འདི་མཇལ་ཁ། བྲག་ཕུག་འདི་མཇལ་དེ། བྲག་ཕུག་དེ་བཞུགས་འདུག་བ། སྔོན་མ་སུ་བཞུགས་ཡོད་ན་ད། སྐྱབས་ཆེན་དེ་ལ་ཡ། བྲག་ཕུག་མཇལ་འདུག་མཇལ་ཁ་ཞུ་རོགས་གནང་། བྲག་ཕུག་དེ། ཨོཾ་བཛྲ། ཨོཾ་བཛྲ་སཏྭ་ཧཱུྃ། ཨོཾ་བཛྲ་སཏྭ་ཧཱུྃ་མ་ན། བྲག་ཕུག་དེ་མཇལ་ཁ་ཞུས་ཚར་བ་ཡིན། ཆུ་དང་མཉམ་དུ་འགྲམ་འདི་ནས་མ་རེད། ད་དེ་མ་ལམ་ཁ་གཟར་པོ་འདུག་ཆུ་ཀ་ལར་གཅིག་པ་གཅིག་རྐྱང་ཞིག་འདུག་དོ་དེ་གི་ཚོན་ཁྲ་གཅིག་པ་གཅིག་རྐྱང་ཞིག་དེ་ནས་ཚུར་དེ་ནང་ཐིམ་སོང་། སྦྲུལ་དེ་དེ་ནང་ཆུ་དེ་རྦད་དེ་ནང་འཛུལ་སོང་བས་མཐོང་ཡ་མི་འདུག་ཡ་འདི་མཇལ་ཁ་ཞུས་ཚར་ཡིན། རྣམ་པ་ཚོ་མཉམ་དུ་ལ་ཡ་མཇལ་ཁ་ཞུས་བྱས་སྨོན་ལམ་སྐྱོར་རོགས་གནང་ཞུ་ཡ་ཡིན། ཡ་9་དང་སྐར་མ་25་འདྲ་བ་ཅིག་ཐོན་ཡིན། ད་ཆུང་ངུ་ཡོད་ན་སྐར་མ་15་ཆགས་འདུག་བ། ད་གབ་ཏུ་མ་ན་ལི་ཀ་ལ་ཏི་ལ་དེ་བསྡད་ཡིན་པ། ཆུ་ཚན་ཡོད་ས་དེ་ལ། ཡ་ད་དེ་མ་ན་ལི་འགྲོ་དུས་ཀི་ལོ་མི་ཊར་107། མ་ན་ལི་སླེབས་ལ་ཀི་ལོ་མི་ཊར་107་འདུག་བྱས་ཙང་ད་ཆུ་ཚོད་3་ནས་4་བར་དུ་ད་འགོར་གི་རེད་བསམ་གི་འདུག་འདི་ནས། ད་དེ་རི་མང་པོ་ཉོ་གི་འདུག་ཞེད་སྣང་ཚ་པོ་ཞིག་འདུག་དེ་འདམ་བག་ནང་ཊྲག་དེ་ཁར་འདུག་འདི་འདུག་མོ་དེ་ནི་ལམ་ཁ་འདི་རེད། ད་ལམ་ཁ་འདི་འདྲ་སྐོར་ར། ལྟད་མོ་ཅིག་གི་ལྟད་མོ་ཅིག་ལས་རེད་ཨ་མ། འདི་ལྟད་མོ་ཚ་བོ་ཟིག་འདུག་བྲག་ཏུ་ལུས་ན་ག་ཅིག་རེད་ཨ་མ། རྡོ་ཅིག་འཛེག་ཅིག་ན་ཀུ་ཅོ་ལེབ་ལེབ་བཟོས་ཚར་ད། མོ་ཊ་གང་སར་ལ། དེ་མོ་ཊ་གཅིག་དེ་ལེབ་ལེབ་བཟོས་བཞག་ཞིག་ས་དང་གི་ཊ་ནལ་དེ་ཨ་ནི་འདི་ནས་ཚུར་རི་སྤོ་ནས་དེ། རི་གསར་པ་དེ་འདྲ་ཅིག་ཡ། ཡག་པོ་ཞེ་པོ་ཅིག་བཟོས་ད་དེ། ཨ་མ། ག་དེ་ཡག་པོ་ཞེ་པོ་ཆགས་ཡ་རེད། ལམ་ཁ་འདི་བཟོས་སོང་ན། ཨ་ནི་མ་ན་ལི་ལ་དངོས་གནས་རྒྱ་གར་ད། ད་དངོས་གནས་རྒྱ་གར་ཡར་རྒྱས་འགྲོ་གི་འདུག་ད། ད་མ་ན་ལི་ལ་འགྲོ་གི་ཡོད་དུས། འདི་ཁྱུག་ཙམ་བྱས་ཏེ་བཀག་ཡིན་པ། རྣམ་པ་ཚོ་ལ་ཡ། དངོས་གནས་འདི་ལ་ཡུལ་ལྗོངས་ཧེ་སྙིང་རྗེ་པོ་འདུག་དེ་བྱས་ཙང་རྣམ་པ་ཚོ་ལ་ཡ་གཟིགས་འབུལ་ཞུ་ཡ་ཡིན། ཝའོ། རྣམ་པ་ཚོ་གཟིགས་དང་། ད་དེ་ཨ་མ་སྙིང་རྗེ་ལ། Waterfall. ཧང་སང་ཡག་པོ་བཟོས་རེད་ད་དེ། ད་དེ་ན་བཟོས་ད། ད་ས་ཆ་སྐྱིད་པོ་ཞེ་པོ་ཅིག་ཡང་ཅིག་སླེབས་སོང་། ད་དེ་ནས་ཕར་ཊ་ནལ་དེ་ནས་ཕར་ཐོན་ཚར་བ། ད་དེ་ཉིན་གུང་ཞལ་ལག་लंच यहाँ पर करेंगे। 2 बज गया है। ཆུ་ཚོད་2་པ་ཆགས་སོང་བ། ཨ་ནི་ད་ཉིན་གུང་ཞལ་ལག་དེ་དེར་ད་དེ་རིང་། Gateway། དེ་ལ་ཡ་ད་ཞལ་ལག་ हाँ जी भाई जी, खाने में क्या क्या मिलेगा? खाने में वेज है, नॉन वेज है कि नॉन वेज है? दोनों मिल जाए। अच्छा, ठीक है। ཡ་ད་དེ་ལ་ཡ། ये इसमें क्या है भाई जी? मटन बन रहा है। वाह, क्या बात है। देख के ना स्वादिष्ट लग रहा है। पतीले जो है ना, देख के है ना, अलग सा लग रहा है। और यहाँ तंदूरी मिल जाएगा ना रोटी? वो मिल, तवे वाला तो नहीं मिलेगा ना रोटी, तंदूरी मिलेगा। ठीक है। སྤུ་གུ་སྙིང་རྗེ་བོ་དེ་ཁོ་ལ་ཁ་ལག་སྤྲད་ས་ར། ཡ་ད་ཤོག་པ་ལ་ཁ་ལག་ཟ་ཤོག་ཁ་ལག་ཞིམ་མདོག་ཁ་པོ་ཤོག आओ, जगह बहुत अच्छा जगह पे आया है। यहाँ से टनल से निकलेंगे तो यहाँ पे ये रेस्टोरेंट जो है बहुत ही बढ़िया। और यहाँ पे ठंडी ठंडी हवा, ये नदी का, नदी बह रहा है तो वहीं से हवा जो है बिल्कुल རླུང་བུ་གྲང་མོ་གྲང་མོ་རྒྱག་གི་འདུག་དེ་དཔེ་ཡག་པོ་འདུག་ཁ་ལག་ཞིམ་མདོག་ཁ་པོ་འདུག་ར། ཀ་རི། དེ་རིང་ཉིན་གུང་ཞལ་ལག་འདི་ཨ་ནི་ཤ་དང་བག་ལེབ། ཞིམ་པོ་འདུག་ད། ཡང་ཏོག་ཙམ་གྲང་མོ་རོ་ཞིག་ལ་མ། ཁོ་དེ་ཚ་བོ་ཡག་པོ་སྤྲད་མ་སོང་། མོ་ཅིག་ང་ཡིན་པ་ད་ཇ་མངར་མོ་དེ་ཡང་ཞིམ་མདོག་ཁ་པོ་ཞིག་སྤྲད་སོང་ད། ད་ཅུང་ཅིག་བཏུང་ད་ཡིན་ད། ཇ་ཞིམ་པོ་འདུག་ཇ་ཞིམ་པོ་འདུག་མངར་མོ། कलात यहीं से? अच्छा, ठीक है जी। ཡ་ད་དེ་ཀ་ལཱད། ཀ་ལཱད་ལ་འབྱོར་ཚར་སོང་། ད་ཁང་པ་དེ་ཡན་དུ་བ་རག་གི་རེད་ས་ཚེ་ཀ་འགྲོ་དེ་ད་ཁང་པ། ཨོ་ད་ཆུ་ཚན་འདུག་ས་འདི་ཡན་དུ་ཕྱིར་བ། བཀྲ་ཤིས་བདེ་ལེགས་ཨ་ལ། ཆུ་ཚན་འདུག་ས་ག་བ་ཡོད་ར། ཨ་ལ་འོ་ལ་ཡོད་ར། ཨ་ལས་ལགས་ལགས་ཐུགས་རྗེ་གནང་ལགས། རུམ་དེ་ནི་ད་ག་རང་ཐག་ཆོད་པ་ཡིན། དེ་ལ་སྒོར་མོ་700། ཇི་ལྟར་རུམ་དང་དེ་བ་རག་གི་འདུག་སྒོར་མོ་400་བྱས་པ་འདུག 500་བྱས་པ་འདུག་ཡང་གཅིག་རུམ་གཙང་མ་ཡག་པོ་འདི་འདྲ་ཡང་དེ་ཙམ་གྱི་མི་འདུག་ཡ་ད་ཅ་ལག་དེ་ཚོ་ཕབ་དེ་རོ། རུམ་ཡག་པོ་ཡོད་ས། ཨོ་རུམ་འགྲིག་ཤག་རུམ་གཙང་མ་འདུག་ཡིན་ན་ཡང་ད་དེ་རུམ་དེ་ཚ་བ་རེ་ཞིག་འདུག་ག་རེ་ཡིན་ན། འདི་ཚོ་རྣམ་པ་ཚོ་ལ་ངས་ཅིག་དེ་རིང་མ་ཅིག་གཟིགས་འབུལ་ཞུས་ན་རེད་བ། འདི་ཁང་པ་འདི་བ་ལ་འདིར་འདུག་བ། གར་ས་འདི་རེད་ཤག་ཆུ་ཚན་ད་ལྟ་རྒྱལ་ས་འདི་ཨ་ནི་འདི་ཕྱོགས་ལ་བུ་བྱས། འདི་ཕྱོགས་ལ་བུ་མོ། འདི་ལ་ཆུ་ཚན་རྒྱལ་ས་འདི་རེད་ཤག་བྱས་ཙང་ནི་ལམ་ཁ་འདི་འདི་འགྲམ་འདི་འདུག་བ། དེ་ནས་ཚུར་ཡོང་གི་འདུག་མི་ཚོ་ཟེར་བ། ག་བ་འགྲོ་རེད་རྒན་ལགས་ད་ང་ཚོ། ད་མ་ན་ལི་མ་ན་ལི་འཆམ་འཆམ། ཨོ་མ་ན་ལི་ལ་ད། Tibetan Market རེད་འདི་རེད་བ། ཨ་ནི་ཕྱིས་སུ་ད་རྒྱ་གར་ལ་སོང་། བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་བ། ང་ཚོ་Tibetan Market། ཚོང་ཁང་ཡག་པོ་འདུག་ད། བཀྲ་ཤིས་བདེ་ལེགས། ཚང་མ་བོད་པ་རེད། ཨ་ལེ་ལེ་སྔོན་མ་བོད་པ་ར། ཨ་ལེ་ཕྱིས་སུ་བཙོང་རྒྱུ་རེད། གཅིག་གིས་ཕར་བཙོང་རེད། ཨ་ལེ་ལེ། ཨ་རི་འགྲོ་བཙོང་འགྲོ་ར། རེད་རེད་ཡ་ཡ་ལགས་སོ། ཨ་ལེ་ལེ་ལགས་སོ་ལགས་སོ། ཡིན་ན་ས་ཆ་ཡག་པོ་དཔེ་འདུག་ད། དངོས་གནས་གཅིག་ར་ཤོ་པིང་བྱེད་ས་དཔེ་ཡག་པོ་འདུག་ཅེས་སོང་། འདི་ནང་ལ་བོད་པ་ཡོད་ར་མིག་སི་ར། རྒྱ་གར་དང་ཚང་མ། འདི་མར་ཀེཊ་མིང་ག་ལ་རེད། Tibetan Market རེད། Tibetan Market, NEC Market ལ། NEC། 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 ག་ལ་གོ་ར་NEC ལ་ན། NEC འདི་གཞུང་ལ་ཅིག་ཨ་ལེ་ལེ་ལེ། ཡ་ཡ་ལེ། བཀྲ་ཤིས་བདེ་ལེགས། ཚོང་ག་འདྲ་འདུག་ཡིན་ཡིན་ལགས། ཚོང་མི་བདེ། དེ་གཅིག་པ་རེད་དང་རེད་ཡིན། ཨ་ལས་ཐུགས་རྗེ་གནང་ཐུགས་རྗེ་གནང་ཨ་ལས་ལགས་སོ། ཡིན་ཡིན་ཡིན། དེ་རྫུན་མ་རེད་གཞས་དེ་རྫུན་མ་འགྲོ་བཏང་གི་ཡོད། གཞས་བཏང་ཡ་དགའ་བོ་ཡོད། ཨོ་དེ་གི་ཨ་ལས་ལགས། ཡིན་ང་དེ་ནས་ཡ་དེ་གར་ཞ་པ་པ་འགྲོ་ཡིན་པ། ཨ་ལས་ཡིན། ཡ་ནི་ད་ཚོང་ཡོད་མ་རེད་ད་ལོ་ཟི་དེ་འདྲ་རེད་ཤག་ང་ཚོ་དེ་ད་ཨོ་ཟི་འདུག་ཁྱེད་རང་ཚོ་འདྲ་འདུག་ད་ལོ་ཨོ་ཟི་ཙམ་མི་སྐོར་མི་འདུག་ཨ་ལེ་ལེ། ཨ་ལེ་ལེ་འོང་རེད་རེད་རེད། ཡ་ཡ་ཨ་ནི་མཇལ་ཡོང་། ལགས་སོ། མཇལ་ཡོང་། ལགས་སོ། ཨ་ནི་འདི་འདྲ་ཚོ་ད་མར་ཀེཊ་ང་རང་ཚོ་བོད་པ་བཀྲ་ཤིས་བདེ་ལེགས། ये बड़ा लग रहा है उसको। पीछे पसंद पड़ेगा। ཨ་ནི་འདི་བ་ལ། कॉम्प्लेक्स ये मार्केट शुरू होता है, तो इस आगे से गाड़ी नहीं जा सकता है, तो यहाँ से पैदल जाना पड़ेगा। और यहाँ पे वॉक करने के लिए बहुत ही अच्छा जगह है। དེང་མི་འདུག་རེད་བ། ཨ་ནི་ལོ་20་སྔོན་ལ་གང་མ་ཅིག་མ་ན་ལི་ཡ་སླེབས་པ་ཡིན། བྱས་ཙང་ད་དེ་རིང་ལོ་མང་པོ་རྗེས་ལ་ཡ་སླེབས་ཡོང་དུས། མ་ན་ལི་དེ་རྦད་ཁོ་རང་རྒྱལ་པོ་ཐེབས་བསྡད་ཤག་ཟེར་ད་རེད་བ། ཨ་ནི་མ་ན་ལི་དེ་དངོས་གནས་སྐྱིད་མདོག་ཁ་པོ་ཞེ་པོ་ཆགས་ཤག་ཟེར་ད། ད་དེ་ནས་ཡང་མོ་ཊ་དེ་འགྲོ་བཅུག་མི་འདུག་སྔོན་མ། पहले यहाँ से गाड़ियाँ वगैरह चलता था इसी रोड में, तो अभी इस रोड में गाड़ी वगैरह चलना बंद कर दिया, तो वॉकिंग के लिए, स्पेशल पब्लिक के लिए बहुत ही अच्छा हो गया। और आप मार्केट देख सकता है, कितना प्यारा लग रहा है। और यहाँ से बहुत ही अच्छा मार्केट और रेस्टोरेंट सब यहाँ अवेलेबल है। और बहुत ही क्राउड है। अटल बिहारी जी वाजपेयी, पूर्व प्रधानमंत्री जी। ཞལ་ལག་འདི་འདི་ལ་ཡིན་ད། ཟླ་བ་སྒྲོལ་མ་ཟ་ཁང་ལ། གཡག་རྒོད་མེད་པ་ད་རང་ཞུ་གི་ཡོད་ལ། ཨ་ལས་ལགས་སོ། ཟ་ཁང་དེ་ཡོད་པ་རེད་བ། ཨ་ལས་དཔེ་ཡག་པོ་འདུག་ཧེ་ལགས་སོ། ཧ་ཡ་ཟ་ཁང་ཡག་པོ་འདུག་ད། དེ་གཅིག་འདུག་ཨ། ཁྱེད་རང་གི་ཟ་ཁང་གཅིག་འདུག་ཡ་གི་གཅིག་འདུག་བོད་པ་འདི་གཉིས་རེད། མ་རེད། བོད་པ་ཡོད་མ་ང་ཚོ་གཅིག་དང་འདི་གང་གཅིག་ཡོད་རེད། བོད་པ་གཉིས་ལ་རེད། འདི་གང་གཅིག་ཡོད་རེད། བོད་པ་རེད། ཨ་ལེ་འདི་མ་དེ་ཨ་ལེ། ཨ་ལེ་ནེ་པ་ལི་རེད། ཨ་ལེ་ལེ། ཨ་མ་མ་བས་དེ་ཚོ་ཞུ་འདུག་ཨ་མ། དེ་ཚོ་ཡག་པོ་ཞུ་འདུག་ད་དངོས་གནས་དེ་ཟ་ཁང་དཔེ་ཡག་པོ་འདུག་ཕྱི་ལོགས་བསྡད་ན་ཕྱི་ལོགས་བསྡད་ས་འདུག་མ་ག་དེ་མ་བོད་པ་མ་རེད་ཟ་ཨ་མ། མ་ག་དེ་ནེ་པ་ལི་རེད་ཟ། ཨ་ལེ་ཨ། ཡག་པོ་ཅིག་རེད་རེད། སེམས་ཁྲལ་ཡག་པོ་ཅིག་ཡིན་འགྲོ་ཅིག་ད་སོང་ཙང་ང་ངོ་ཁ་བཏང་ནས་སེམས་ཁྲལ་ཡག་པོ་ཅིག་རོགས། རེད་རེད། གཙོ་བོ་དེ་སེམས་པ་བཟང་པོ་བྱས་དེ་རེད་བ་རྒན་ལགས། ལགས་སོ་རྒན་ལགས། ལགས་སོ་ཐུགས་རྗེ་གནང་། ཨ་ནི་ཐུགས་རྗེ་གནང་། ལགས་སོ། སེམས་པ་བཟང་པོ་ཅིག་མི་ལ་ཕན་མ་ཐོགས་ན་མ་རེད། རེད་རེད། དངོས་གནས་རེད་རྒན་ལགས། དངོས་གནས་རེད། ཆོས་ཀྱི་སྙིང་པོ་ད་རང་རེད་བ་ལགས། མི་སྐྱོན་ལ་མ་ཐེབས་མི་ཡོད་ད་ཅིག་པོ་ད་རེད། རེད་རེད། ལགས་སོ། ལགས་སོ། ཨ་ནི་ཨ་མ་ཁ་ལག་ག་འདྲ་འདུག་ཁ་ལག་ཞིམ་པོ་དེ། ཨ་ལེ་ཡ་ཡ། ཁ་ལག་དཔེ་ཞིམ་པོ་བྱུང་ཤག་ལགས་སོ། ཐུགས་རྗེ་གནང་། ལགས་སོ། རྗེས་མ་ད་ལྟ་དེ་ཟ་ཁང་མིང་ལ་འདི་རེད་བ་ལགས། ཟླ་བ་སྒྲོལ་མ་ཟ་ཁང་རེད་བ། དེ་ཕེབས་རོགས་གནང་།